ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ངེད་ཀྱི་daily vlog གསུམ་པ་དེ་ལ་རྣམ་པ་ཚོ་ཚང་མ་ཨ་ནི་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་ལྟ་གཟའ་ཉི་མ་རེད། ཨ་ནི་ནམ་རྒྱུན་ནང་ང་ཆུ་ཚོད་8དང་ཕྱེད་ཀ་ལ་སྤུ་གུ་ད་ལྟ་ཡི་གེ་སྦྱང་སླེབས་པ་རེད། ད་དེ་རིང་གཟའ་ཉི་མ་ར་ཁོང་ཚོ་ཡོང་གི་མ་སོང་ཙང་། དེ་རིང་ཨ་ནི་ང་དང་ཐིག་ཅོག་ངས་ཐིག་ཅོག་སྐད་བཏང་ཡིན་པ། ཨ་ནི་ཞོགས་ཀས་འདུག་འདུག་བྱས་ནས་ཕར་ད་འོག་འགྲོ་དགོས་བསམ་སོང་། ཞོགས་ཀས་གནམ་བསིལ་པོ་བྱས། ཨ་ནི་དེའི་རྗེས་ལ་ནི་ནང་ལ་ཉི་མ་ཉིན་གང་ནང་ལ་བསྡད་བསྡད་པ་རེད་བ། སོང་ཙང་ཞོགས་ཀས་དུས་ཚོད་འདི་ཨ་ནི་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་ཡང་ངས་ཕྱི་ལོགས་ཀྱི་ཨ་ནི་ཅིག་ཡུལ་ལྗོངས་བིའུ་ཡུལ་ལྗོངས་མཛེས་པོ་དེ་ངས་སྟོན་དགོས་བསམ་སོང་། ཨ་རྣམ་པ་ཚོ་ཚང་མ་གཟིགས་གཟིགས་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། དེ་རྣམས་ཀྱི་ཆར་པ་རྒྱག་ངེས་པ་དེ་འདྲ་རེད། རྣམ་ཐར། དེ་རིང་གཟའ་ཉི་མ། ཉི་མ་ཤར་ཡ་མ་རེད་འདུག་ལ་ཡ་ཅོ། ཆར་པ་རྒྱག་ཡ་རེད་ར། ཨ་འདུག་བྱས་ནས་ད། ཐིག་ཅོག་ཁོ་ལས་མི་འདུག་ར། ང་འདུག་སྔོན་ནས་ཕ། གོམ་པ་རྒྱག་འདུག་སྤྲོ་དུས་ཨ་ནི་ཁོ་ག་ལེ་ག་ལེ་ཤོར་ལ་ཡིན་པ། འདུག་སྤྲོ་རེད་ད། ཁྱིའུ་འདི་ད་ཡང་ཞོགས་ཀས་འདུག་སྤྲོ་ན། གནམ་གཤིས་བསིལ་པོ་འདུག་ད་ཆར་པ་མ་རྒྱག་འགྲིག་ས་རེད་ད། དེ་རིང་ང་ཏིས་ཅིག་ནམ་རྒྱུན་ལས་ཏིས་ཐག་རིང་ང་འགྲོ་མེད་པ། ཁ་ཅིག་ལབ་པ་ཡིན་ན། དེ་རིང་སྤུ་གུ་ཡོད་མ་རེད། ཏིས་བོག་མང་ང་ཆགས་འགྲོ་ར། གནམ་སྟོན་ཡང་འདོད་ཀྱི་འདུག་ད། འདི་ཨི་ལ་ཀ་ལ་ཟེར་གྱི་འདི་རེད། འདི་ཨི་ལ་ཀ། འདི་རེད་ད། འདི་ཧི་མ་ལ་ཡན་པི་ཛ། མདང་དགོང་ངེད་ཀྱི་རྣམ་པ་ཚོ་ལ་གནམ་གཤིས་ཉི་མ་ཤར་གྱི་སྟོན་སོང་། ད་དེ་རིང་ད་ལྟ་གནམ་གཤིས་དཔེ་ཁོ་སྤྲིན་པ་མང་ས་རོ་འདུག་རེད། གནམ་གཤིས། རོ་ད་ལྟ་འདི་འདྲ་བོ་འདི་ད། གནམ་འདི་མ་ཟ་རོ་ལས་ཇོ། གནམ་ང་རང་ཚོ་གི་ཉལ་ཁྲི་ག་ལ་སོ་སོ་འདི་རེད་འགྲོ་ལྕགས་ཐར་བཀབ་ཀྱི་ཡོད། འདི་ནང་བཞིན་ཆ་རོ་འདི་ད། ད་གནམ་གཤིས། འདི། འདི་བི་ལིང་རེད། ང་ཚོ་པེ་ར་གླ་ཌིང་འདི་ནས་འཕུར་གོ་ད། མདང་དགོང་གི་ཁ་སང་གི་བི་ཌིའོ་ནང་ལྟ་དུས་རྣམ་པ་ཚོ་དེ་ལ་ངས་ཞིང་ཁ་མང་པོ་མཐོང་ཡོད་ད། ཞིང་ཁ་ཚང་མ་འདི་བག་ཚ་ཤ། གནམ་གཤིས། འདི་ལའི་ཊིང་གི་འདི་གི། དཀོན་མཆོག་ཆར་པ་རྒྱག་ས་རེད་ད། དེ་རིང་ཡང་མྱངས་ཚར་ད་ཐེ་ཆུང་ནས། ཨོ་ཁེ། ད་དེ། ཆུ་ཚོད་6པ་ལ་ཡིན་ད། ད་ལྟ་ཆུ་ཚོད་ག་ཚོད་རེད་འདུག་ལབ་ན་དྲུག་དང་ཕྱེད་ཀ་ཟིན་འགྲོ་འདུག་སྟེ། གཉིད་ཤོར་ཡིན་ཟེར་བ་ཕལ་ཆེར། གཉིད་ཤོར་ཟེར། ཁྱོད་ལངས་ཁྱོད་མ་ལངས་ནི་ལངས་ཡིན་གྱི། ང་ལ་མ་ལངས་ནི་ལངས་ནི་བསྡད་ལ་སོང་། ང་སྔ་ལས་སོང་། ང་དོ་སྤྲིན་ལས་པ། གདོང་ག་སྤྲོ་རེད་ཅི་མི་ཅི། འདི་ད། རླུང་བུ་རྒྱས་ད། ཕལ་ཆེར་ད་ང་ཚོ་ཁག་སེ་ཆ་སར་ད། ད་ལྟ་ང་ཚོ་ལམ་ཁ་ཕྱེད་ཀ་ལས་སླེབས་ཡོད་མ་རེད་དེ། ཆར་པ་རྒྱག་ཟེར་ཆོག་དེ་ངས་ལབ་སོང་ད། ཆར་པ་རྒྱག་སོང་། ཆར་པ་རྒྱག་ས་རེད་བསམ་སོང་། ཆར་པ་ཆད་མ་སོང་། ཆར་པ་རྒྱག་ད་རེད། ཕལ་ཆེར་ཟླ་བ་གཉིས་རྗེས་ནས་ཞོགས་ཀས་ཕྱི་ལོགས་ཐོན་གྱི་ཡོད་རེད། ཟླ་བ་བཅུ་ད་འབྱུང་བ་འཁྲུགས་རེད་ད། འབྱུང་བ་འཁྲུགས་ནས་ཨ་ནི་ངས་ག་བྱེད་ལབ་ན་དེ་ཆར་པ་རྒྱག་འགོ་བཙུགས་རེད། ད་ངས་འབྱུང་བ་མ་འཁྲུགས་ད་ལ་ནི་ཡང་ག་རེ་གང་ལ་རྩིས་བྱོས་ག་རེ། སོས་ཀ་རྒྱག་འོ་འདུག་སོས་ཀ་ཁྱོད། སོས་ཀ། ཞུ་བ་འཐེན་འོ་ལེ་ལེ། སུ་འོང་སྐད་བཏང་འོ་འདུག་ད། ད་ང་ཚོ་ད་ལྟ་ཚུར་ལེན་ད་ད་ཕར་རང་ཅག་འགྲོ་འདུག་ཡོད་ད། ཆར་པ་གཅིག་བརྒྱབ་ན་ཤུགས་ཆེན་པོ་ཞེ་པོ་རྒྱག་ཡ་རེད་ཤག་ད་གནམ་གང་ཚ་བེད་མ་ཟ་རོ་འདུག་ལེ་ད་ཧ་ཚོ་དེ་གི་ཤ་ལེན་འདུག་ད་དེ་རིང་ང་གཉིས་མྱངས་སོང་ད་དཀོན་མཆོག་ཆར་པ་བརྒྱབ་ནས་ཁར་སོ་ལ་ཡ་བྱུང་། ཡིན་ནའི་སྐྱིད་པོ་འདུག་ད་རྒྱུན་རིང་པོ་བྱས་ལ་ད་ཆར་པ་གི་ད་འདི་ག་རེ་ཐིགས་པ་འདི་ ཅིག་གི་ཚོར་ཐུབ་སོང་ལབ་ཡ་ཅོ་འོ་དེ་རེད་ཤག་ད། ཆར་པ་སིབ་སིབ་ལ་བེ་དེ། Oh my God. Lightning གེ་སི་ད་སྐད་གི་རེད་ད། 1, 2, 3, 4, 5, 6, 7 དེ། རེད། ང་ཚོ་བརྙན་པར་ལེན་གི་ཡོད། ཨེ་འདྲ་ག་རེ། གློག་འདུག་གློག་འདུག་སླེབས་པ་དང་ལམ་སང་གྲངས་ཀ་10བརྩི་དགོས་ལབ་ཡ་ཅོ། གཅིག་གཉིས་གསུམ་བཞི་ལྔ་དྲུག་10རྗེས་ལ་ཨ་ནི་གཞི་ནས་སྐད་གི་ལབ་ཡ་ཅོ། ད་དེ་མང་པོ་ཡོད་ད། དེ་འདྲ་ཡིན་དུས་ཙམ་པ་བོད་པའི་གི་སྔོན་མ་སའིན་ཊིསི་ཚན་རིག་པ་དེ་ཚོ་མ་ཤེས་པ་ནི། Speed of light དང་ speed of sound དེ་སྔོན་མ་ནས་ཚད་བརྒྱབ་ཚར་ཡིན་ཟེར། རེད་ད། ང་ཚོ་འདི་ཡོད་ར་བོད་པ་ནང་ལ། ཨ་ནི་ཡང་ཏིས་ཅིག་མ་དེ་ནི་རྙིང་པ་ཕྱོགས་ལ་འགྲོ་བ་ཡིན་ན་ཨ་ནི་འབྲུག་གི་ཏུ་རེ་བཏང་སི་ལབ་ཡ་ཅོ། ཁོ་རང་ལན། འབྲུག་གི་ཏུ་རེ་བཏང་སི་ལབ་ཡ་ཅོ། དེ། དེ་རིང་གྲོད་ཁོག་ཞེ་པོ་བཤལ་ཡོད་ཟེར་ད་ཁོ་དཀོན་མཆོག་མདང་དགོང་མོག་མོག་མང་པོ་ཞེ་པོ་ཟ་ཡིན་ཟེར་ད། གྲོད་ཁོག་ན་ཡ་ཅོ། གྲོད་ཁོག་ན་ཡ་ཅོ། ང་ཚོ་ད་ལོག་རང་ཨེག་སི་ཊེན་ཆགས་སོང་། བདུན་ཕྲག་གཉིས་ར། དེ་ནས་གཉིས། ཧང་སང་ཡ་སེམས་པ་སྐྱོ་གི། ཡ་རི་དེ་ག་འགྲོ་སྙིང་བྲོ་གི་ལ་ཅི། མ་ཆུ་སྐྱེལ་ག་འགྲོ་སྙིང་བྲོ་གི་ལ། ཆུ་སྐྱེལ་ག་འགྲོ་སྙིང་བྲོ་གི། རི་ག་ལ་འཛེག་སྙིང་བྲོ་གི། འགྲོ་མི་འདུག་དགའ་རོགས་ཐུག་ག་འགྲོ་སྙིང་བྲོ་གི་ལ་ཡོ། རེད་ད། ཕ་ཡོད་ཕ་བསྡད་ས་ཡོད་ནམ་རྒྱུན་འདི་ཡོད། སྒོ་ཕྱེ་ཡོད་ཕ་ཡོད། ཨོ་ཁེ། ད་ང་ཚོ་ད་ལྟ་ཆར་པ་ཆད་སོང་། སྟབས་ཡག་ཅིག་ད་གནམ་གཤིས་དཔེ་གཙང་མ་ཆགས་སོང་། དེ་ཕར་འགྲོ། ཨ་ནི་རྣམ་པ་ཚོ་ལ་ཨ་ནི་ཌྲོན་གྱི་བིའུ་ཏིས་ཅིག་ངས་སྟོན་དགོས་བསམ། ཞོགས་པ་ང་ཚོ་གི་བིའུ་གི་ད་ལྟ་ཨི་ལུ་རོཌ་གི་ཌྲོན་གྱི་བིའུ། ཨ་ནི་རྣམ་པ་ཚོ་གཟིགས་གཟིགས་བྱེད་རོགས། ཨ་ནི་གཙོ་བོ་དེ་ད་ངས་ག་ཅིག་དེ་ཌེ་ལི་བི་ལོག་ཆགས་ཀྱི་ཡོད་རེད། ཨ་ནི་ཅིག་ཡང་ཏིས་ཅིག་མཚམས་མཚམས་ཡང་ཏིས་ཉོབ་ཏོ་འདྲ་བོ་ཆགས་སྲིད་པ་རེད། ད་ཨ་ནི་ངས་ག་རེ་ཡིན་པ་དེ་ངས་སྟོན་དགོས་བསམ་སོང་། རྣམ་པ་ཚོ་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་རོགས། ད་ད་ལྟ་དཔེ་གནམ་གཤིས་འདི་ཆགས་ཤག་ད། ཆར་པ་བརྒྱབ་ཚར་བའི་རྗེས་ལ་ནི་གནམ་གཤིས་དཔེ་གཙང་མ་ཆགས་ཀྱི་འདུག་འོ་འདི་རེད་ཤག་ད། ཨོ་ཁེ། ད་ང་ཚོ་ད་ལྟ་འདུག་བྱས་ནས་ཌྲོན་ཏིས་ཅིག་བཏང་ཡ་དང་ཟེར་མང་པོ་ཞེ་དྲག་བཏང་ཡ་མེད་དེ། ཡང་དེ་བ་རྒྱ་གར་དེ་ཚོ་ཡང་ཅིག་ཉལ་ཚར་གི་རེད་བསམ་སོང་། ཨོ་ད་ཁྱེད་རང་ད་ལྟ་ཉལ་ས་ལ་བསྡད་ལྟ་བསྡད་ཡོད་ན་རླུང་བུ་འདི་ལས་བཟོ། རླུང་བུ་ཉེ་ཆར་སིང་ག་པུར་ནས་འཛུལ་རྒྱུ་རོ་ཕིལ་བྱེད་བསྡད་ལས་བཟོ། ད་དེ་རིང་ཞོགས་ཀས་ནི་སྐྱིད་པོ་བྱུང་སོང་། ཡིན་ནའི་འཆར་གཞི་ཆ་ཚང་འགྲུབ་མ་སོང་ད། ང་ཚོ་དངོས་གནས་བྱས་ན་ཕར་ཤིང་ནགས་ཕྱོགས་འགྲོ། ནང་ལོགས་ཏིས་ཅིག་འོག་ཏིས་མང་ང་བྱེད་དགོས་བསམ་སོང་ད། ཆར་པ་བརྒྱབ་སོང་བ་ཡིན་ནའི་བྱས་རམ། ཉི་མ་31ཡོད་ར་ཌེ་ལི་བི་ལོག་ཨོ་ད་ཡང་ཡོད་ར། ད་ཡང་ཉི་མ་31 བི་ཌིའོ་31 རྣམ་པ་ཚོས་ཀྱིས་ང་ལ་ཅེ་ལེན་ཇི་ཡོད་པ་ཡིན་ན་བ་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད་ར། བྱེད་ཐུབ་ཡོད་པ་ཡིན་ན་ལན་ད། དེ་ནི་མང་པོ་ཅིག་སྦྱང་ཡ་ཡོད་བསམ་གྱི་འདུག་ངེད་ཀྱིས་དུས་ཚོད་བཏང་སྟངས་དང་ཅིག་ཨེ་ཌིཊ་བྱེད་སྟངས་དང་ཅིག་ཡོད་ར། སོ་སོ་སོ་ལ་ཅིག་སློབ་སྦྱོང་མང་པོ་ཅིག་རག་གི་རེད། ད་འདི་ངེད་ཀྱིས་བཟོས་ནས་ཨ་ནི་ལགས་ཉི་མ་31 དེ་ལ་ནི་ང་ལ་ཡང་ད་འདི་བཟོས་ནས་ང་ལ་ཅིག་ག་རེ་ཤེས་སོང་ལབ་ཡ་ཅོ་ར། འོ་འདི་ངེད་ཀྱིས་ལབ་དགོས་བསམ་སོང་ར། འདི་རེད། ད་ནང་འགྲོ་ཡ་ར་ད་ཁབ་ཏུ་ར་འདི་ཅོ། རེད། ད་རེས་ཕྱི་ཟླ་6པའི་ཏ་རིག་1ལ་རི་པོར་ཕུལ་རོགས་གྱིས་ཤོག་རེད། ད་རི་པོར་ཚང་མ་སྤྲད་ཡིན་ད་ངས། དེ་རིང་གཟའ་ཉི་མ་རེད། རྣམ་པ་ཚོ་ལྟ་དུས་སྐབས་སུ་ལ་གཟའ་ཉི་གཟའ་ཟླ་བ་ཆགས་ཚར་རེད། ནས་གཟའ་ཉི་མ་ག་ཅིག་འདི་རེད་ད་བི་ཌིའོ་འདི་རོ། ཧོ། རྣམ་པ་ལྷན་རྒྱས་རི་པོར་ག་འདྲ་ཡོད་མེད་བརྒྱ་ཆ་སྤྲད་ལ་ཤོག་བརྒྱ་ཆ་སྤྲད་ལ་ཤོག་གཙོ་བོ་དེ་ཁྱེད་རང་ཚོས་ད་ལྟ་སབ་སི་ཀ་རེབ་བྱས་མེད་པ་ཡིན་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཁ་སང་གི་བི་ཌིའོ་ནང་ལ་ངས་ལབ་ཡིན་རོགས། བརྒྱ་ཆ་50ལྷག་ད་ལྟ་ཡི་སབ་སི་ཀ་རེབ་བྱས་མི་འདུག་བརྒྱ་ཆ་40མ་ཞིག་བྱས་མི་འདུག་ཨ་ནི་ཡག་པོ་མཐོང་བ་ཡིན་ན་བྱེད་རོགས་བྱེད། ཡང་ཕོར་སི་བྱེད་ཀྱི་མེད་རོགས། ལྟད་མོ་ཡག་པོ་ཡོད། མུ་མཐུད་ནས་ཅིག་དངོས་གནས་འདྲ་བོ་ཅིག་ཇེ་ནུ་ཝིན་འདྲ་བོ་མཐོང་གི་ཡོད་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། བྱེད་རོགས། ནང་ཐུག་ཊའིམ་ལེབ་སི་ཚ་བོ་ཞིག་སྟོན་དགོས་རེད་བ། གཅིག་གཉིས་གསུམ། ཨོ་ཁེ། ད་ད་ལྟ་ཏིག་ཅོ་གིས་ང་ལ་ཁ་པར་སླེབས་སོང་། ཕོན་སླེབས་སོང་། ཞོགས་ཀས་ངས་ཁོ་ལ་ཡ་ད་ལ་ཡ་དེ་རིང་ཁོ་གིས་ད་འདི་བཟོས་ཡོད་ལ་ད་ལྟ་ནས་ཀྱི་ཆང་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཁོ་གིས་ད་ཅིག་གི་གསར་པ་འདྲ་བོ་ཅིག་བཟོས་ཡོད་ལ་ཁོ་སྦྱངས་ཡོད་ལ་སོ། འོན་ཏེ་བྲོ་བ་ག་འདྲས་ཆགས་འདུག་ཡག་པོ་ཆགས་འདུག་ཡག་པོ་ཆགས་མི་འདུག་ལྟ་ག་ཤོག་ལ་སོ། ཨ་ནི་ང་ཕར་ཅིག་འགྲོ། ཨ་ནི་བྲོ་བ་ག་འདྲས་ཆགས་འདུག་ཅིག་ངེད་ཀྱིས་ཡང་ཁོ་ལ་ཁོ་གིས་འདི་གར་ཕལ་ཆེར་བརྙན་ཐུང་བཟོ་གི་རེད་བསམ་གྱི་འདུག་ཨ་ནི་ངས་འདི་ཁོ་ག་ལ་ཨ་ནི་རི་བིའུ་སྤྲད་འོ་ར། བརྒྱ་ཆ་སྐར་ཆ་5་ནས་ག་ཚོད་སྤྲད་ཡ་འདུག་ངས་བྲོ་བ་ཅིག་ལྟ་ཨ་འགྲོ་ར། འདི་སྐབས་ལ་ད་ལྟ་ཆར་པ་རྒྱག་གི་འདུག་ར། ཨ་ནི་ལྕགས་རྩེ་འགྲོ་ཕར་ཐུག་ཡོང་། ནས་ཆང་དངོས་གནས་རེད་ད་འདི། ནས་དངོས་གནས་རེད་ད། ནས་དངོས་གནས་རེད། ད་ཡ་ད་ད་ངས་འདི་ང་ཚོ་བྲོ་བ་ལྟ་བ་ར། བརྒྱ་ཆ་5་ནས་ག་ཚོད་ཆགས་འདུག་ལྟ་བ་ར། ན་ག་ག་ལུས། ཡུ་ཊུབ་འདི་ལྟ་ད་ཧ་གོ་རེད་ཅེ་ལིང་འདི་བ་ལ་ཧྲའོ་འགྲོ་འདི། ཨོ་ཁེ། དེ་སྤྱིར་བཏང་ནས་འབྲས་ཆང་ག་ལ་ང་ཚོ་ནམ་རྒྱུན་འབྲས་བཟོས་ཡོད། འབྲས་བཟོས་ར། འབྲས་ད་བཟོ་སྟངས་གཅིག་པ་གཅིག་རྐྱང་རེད་ཞུ་ར། ཨ་ནས་ཀྱི་འདི་ནང་ལ་མ་འདྲ་ག་ལ་ན། འབྲས་ཡིན་ན་ང་ཚོ་ཚོས་བདེ་པོ་དང་ཡ། ཨ་ནི་ནས་འདི་དཔེ་ཚོས་ཁག་པོ་ཡོད་དུས་ཙམ་པ། ནས་འདི་ཆུ་ནང་ལོགས་ལ་ཆུ་ཚོད་2-3་སྐོལ་དགོས་འདུག་ར། སྐོལ་ཚར་ན་ནས་འདི་སོབ་སོབ་རོ་ཆ། ང་ཚོ་ནམ་རྒྱུན་ཕབ་བླུག་ཡ་འདྲ་བོ་དང་ནས་གཅིག་པ་གཅིག་རྐྱང་རེད་ཤག་ཁ་སང་ཉི་མ། ནས་རྩམ་པ་བཟོས་འདུག་ར། ཨོ་ནས་རྩམ་པ་བཟོས་ཡིན། ཨོ་འདི་ལ། ཨོ་ནས་འདི་ཡང་ཁ་ཤས་ཕྲུ་གུ་དང་ནས་ལབ་ན་འདིར་ད་ང་ཚོ་ད་ལྟ་རྩམ་པ་བཟོས་ཡ་ག་ཅིག་གི་ནས་ཅིག་ཨ་ཊ་བཟོས་དེ་བཟོས་ན་ག་ཅིག་ཨ་ཊ་བཟོས་དེ་བཟོས་ན་ཡང་ནི་ཝིཊ་ང་ཚོ་གི་ཝིཊ་བི་ཡར་ལབ་ད། ཡོད་ད་ཡོད་ར། ཝིཊ་བི་ཡར་ལབ་ནི་ཡོད་ར། ཡང་དེ་ནས་ཨེག་སི་པེ་རི་མེན་ཊི་ཅིག་བཏགས་ལ་ཡ། དེ་ཁོ་རང་དེ་བསྡད་ཤག་ད་དེ་སི་ཊའིལ་འདི་དངོས་གནས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། འདི་རྒྱབ་ལོགས་ལ་འདི་ཇོ་པོར་པར་ཊི་འགྲོ་འདི་རྒྱབ་ལོགས་ལ་ཅ་ལག་ཛ་རོ་པོ་རེད་འདི་ལྟོས་ར་དངོས་གནས་ཕ་ཡི་གྲོང་གསེབ་བྱས་འདུག་དེ་འདྲ་སོང་ཙང་ད་ནི་སྤྱིར་བཏང་ནས་ཆང་ཞེ་དྲག་དག་པོ་འདུག་མི་འདུག་ཡིན་ནའི་ཧང་སང་ཞིམ་པོ་བྱུང་འདུག་རེད་འདི། ཨོ་ཁེ། རྟེན་འབྲེལ་རེད། ད་འདི་རྟེན་འབྲེལ། རྒྱབ་ལོགས་ལ་གི་ཅ་ལག་འགྲོ་དང་ཆང་བཏུང་སྟངས་དང་སི་ཊའིལ་དེ་ཚོ་ལྟ་ན་དངོས་གནས་ཁོ་རང་ཕ་ཡི་གྲོང་གསེབ་ཡོད་རང་ཁུག་ལུག་པ་ཀུན་སྤྱོད་ཅིག་བསྡད་བསྡད་འགྲོ། ཨོ་འདི་འདི་ཨ་མ། ཕུལ་པ་ཝར་ལུས་ཀྱི། དང་པོ་ཡང་དཀོན་མཆོག་གསུམ་ཆེ་བ་བེ། ཆེ་བ་བེ་བར་འདུག་གི། འདྲ་པོ་འདྲ་པོ་རེད་འདུག་བྲོ་བ། ནམ་རྒྱུན་ང་ཚོ་འབྲས་ཆང་དང་། འབྲས་ཆང་འདྲ་པོ་རེད། ག་པོ་ག་ཚོད་འདུག་ག་ལེར་འདུག་ག་པོ་ཞེ་དྲག་མི་འདུག་ད་དུང་ད་སི་ཊའིལ་ཅིག་ཡོད་རེད། རྦད་ལོག་རེད། ག་འདྲས་སི་ཊའིལ། ནས། ཨ་ལས་འབྲས་ཆང་དེ་ནི་ཁ་ཐུག་ཁོ་རང་འབྲས་ཁོ་རང་ཁ་ཐུག་བཙོས་ཆང་བཏང་ན་བཏུང་ཡ་འདྲ། དེ་ཡིན་ན་རོ། ང་ཚོ་བཙག་གས་རེད། ནས་ཀྱི་འབྲུ་ཆུ་ཡོད་རེད། འོ་འདི་བཙག་ཨ་ནི་ཁོ་བ་དེ་གཅིག་པུ་འདུག་ཀྱེ་ཀྱེ། ཨ་མ་ཞིམ་པོ་འདུག་གས། ད་འདི་ན་ད་དུང་ཅི་ནི་ཏིས་བླུགས་ན་ནི་ཞིམ་པོ་འདུག་ཨ་ནི་ལོ་ཆུང་བ་འདི་ལ་ཅི་ནི་བླུགས་སྤྲད་ད། ལོ་ཆུང་བ། མ་རེད། འདི་ནམ་རྒྱུན་ཆང་སྐོལ་འདྲ་བཏུང་ནས་འགྲིག་ཤག་ཆང་སྐོལ་ནི། ཏིས་ལའིཊ། ཏིས་ཁ་པོ་ན་ད་ཚ་བོ་རེད། ད་ད་ལྟ་ལྷག་ཡོད་ད། ངས་བཤད་ཉི་མ་ཁ་ཤས། ཉི་མ་ཤས། ཨ་མ་ཀེ། དེ་རིང་གི་སྐྱོ་བོ་གཉིས་གསུམ་ཞིག་བཟོས་རེད། བིར་བིར་བྱེད་བྱེད་སར་ད་གིན་གཟུགས་པོ། འདུག་ན། དེ་ཆང་འདི་ལ་ད་འདི། ཨ་ནི་ད་ལྟ་གནམ་གཤིས་ཡག་པོ་དཔེ་ཆགས་འདུག་ར། ཞོགས་ཀས་ཆར་པ་རྒྱག་ས་གནམ་གཤིས་ཡག་པོ་ཆགས་འདུག་འདུག་སེ་ནི་ད་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡིན་ར། ཨ་ནི་ཁ་སང་ངེད་ཀྱི་ད་ལྟ་འགྲན་བསྡུར་འདི་གི་ནང་ལོགས་ལ་ཡང་རྣམ་པ་ཚོ་འཛུལ་ཞུགས་བྱེད་ཀྱི་འདོད་པ་ཡོད་ན་མུ་མཐུད་དུ་བྱེད་རོགས་བྱེད། ད་ལྟ་བར་དུ་ང་ལ་མང་པོ་སླེབས་སོང་ར། སྤྱི་ཟླ་5་པའི་གི་ཏ་རིག་14་བར་དུ་ཡོད་རེད། ཚང་མ་འཛུལ་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་ར། ད་སྐྱིད་པོ་འདུག་གནམ་གཤིས་དཔེ་ཡག་པོ་ཆགས་སོང་ར། ལགས་སོ། དེ་རིང་གི་ད་ལྟ་ཉི་མའི་ཉིན་ཐོ་འདྲ་བོ་ལབ་ནས་མི་འདུག་ད་ཉི་མ་རེ་རེ་གི་བརྙན་ཐུང་བཟོས་ཏེ་ངས་འདིར་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ལྟ་གཟའ་ཉི་མ་ཆགས་འགྲོ་བ་རེད། ཨ་ནི་རྣམ་པ་ཚོ་ཚང་མ་ལྟད་མོ་ལྟ་དུས་ཕལ་ཆེར་གཟའ་ཟླ་བ་ཆགས་ཀྱི་རེད། ལགས་སོ། དེ་གླིང་དང་ནི། ང་ཁ་ཅིག་ང་མར་ཏོ་ཁོ་རེད་ཌ་རའི་ཝར།